བོད་རང་སྐྱོང་ལྗོངས་ལ་གྲོང་ཁྱེར་ག་ཚོད་དང་ས་ཁུལ་ག་ཚོད་ཡོད། ལན་དུ་གྲོང་ཁྱེར་དྲུག་དང་ས་ཁུལ་གཅིག་ཡོད། དང་པོ་ལྷ་ས་གྲོང་ཁྱེར། གཉིས་པ་གཞིས་རྩེ་གྲོང་ཁྱེར། གསུམ་པ་ལྷོ་ཁ་གྲོང་ཁྱེར། བཞི་པ་ཉིང་ཁྲི་གྲོང་ཁྱེར། ལྔ་པ་ཆབ་མདོ་གྲོང་ཁྱེར། དྲུག་པ་ནག་ཆུ་གྲོང་ཁྱེར། བདུན་པ་མངའ་རིས་ས་ཁུལ། སོང་གི་དོན་འདྲ་བ། ཕྱིན། མཚུངས་ཀྱི་དོན་འདྲ་བ། འདྲ། མཛེས་ཀྱི་དོན་འདྲ་བ། མཚར། བཏང་གི་དོན་འདྲ་བ། གློད། ཡོང་གི་དོན་འདྲ་བ། འོང་། རྩེ་ཡི་དོན་འདྲ་བ། སྤོ། ཕལ་ཆེར་གྱི་དོན་འདྲ་བ། ཧ་